ཡ་ད་གྲོགས་པོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་ཨ་ནི་སེ་ར་ལ་སླེབས་ཏེ་ཡོད་བ། ད་འཇང་དགུན་ཆོས་ཆེན་པོ། ད་ང་ཚོ་དོ་ད་ལོ་འདི་ལ་ནི་འཛིན་གྲྭ་དེ་ཐ་མ་ཆགས་ཏེ་ཡོད་རེད། ནི་ད་དེ་དང་སྟབས་བསྟུན་བྱས། ད་དེ་རིང་ཉི་མ་དང་པོ། སྟོང་པ་འགྲོ་རེད་དོ། ད་སང་ཉིན་ནས་འགོ་ཚུགས་ཡོད་རེད། འཛིན་གྲྭ་མུ་མཐུད་ནས་ར། དེ་བྱས་ནས། ད་དེ་རིང་ངའི་གྲོགས་པོ་དེ་ཚོ་མཉམ་དུ་ཏོག་ཙམ་ཅ་ལག་འདྲ་བོ་ཉོ། དེ་འདྲའི་བྱས་ནས་ཏོག་ཙམ་སླེབས་ཡིན་པ། དེ་འདུག་བྱས་ཙང་ག་ལེ་ག་ལེ་འགྲོ་དེ། ཅ་ལག་ཉོ། དེ་ནས་ད་ང་ཚོ་ལོག་འགྲོ་གི་ཡོད་དེ་ས་ལ་རོ། དངོས་གནས་དྲང་གནས་དཔེ་དེ་བྱས་ནས། ད་ཆ་དེ་དངོས་གནས་དྲང་གནས་ཡག་པོ་འདུག་གཞི་མ་སྔར་སེང་སེང་སེང་ཡོད་འདུག་ས། གཙང་ལ་མེ་ཏོག་དང་དེ་འདྲས་ཀྱི་ཡང་རེད་དོ། ཤིང་ནགས་དང་དེ་འདྲས་ཀྱི་ཡང་རེད། ང་འགྲོ་དུས་ཡོད་དོ། ང་ཚོ་ལོག་འགྲོ་ཡོད་དེ་རོ། ཡ་དེ་ནས་དངོས་གནས་དྲང་གནས་ད་སེ་ར་གནམ་གཤིས་དམིགས་བསལ་གྱི་སྐྱིད་པོ་འདུག་དངོས་གནས་དྲང་གནས། ད་འཕྲོད་བསྟེན་དང་སྟབས་བསྟུན་བྱས་ནས་ད་ང་ཚོ་སླེབས་ཡིན་པ། ཡ་ཡ་ད་དེ་ནས། ཨོ་ཡ་ད་དེ་ལ་ཤིང་ནགས་འགྲོ་འོ་དོ། ཡ། ད་ང་ཚོ་དེ་ས་ལ་ལོག་འགྲོ་གི་ཡོད། ཨོ་དེ་འདྲ་བྱ། རྣམ་པ་ཚོ་ཡག་པོ་གཟིགས་རོགས་བྱེད་ཡ། དེ་ནས་མུ་མཐུད་ནས་མཇལ་དགོས་རོགས། དེའི་བར་དུ་དེ་ལ་ནི་བི་ཌིའོ་དེ་འདྲ་ཕུལ་ཡ་རག་མ་སོང་། དེ་སྤྱི་བཏང་ལ་བི་ཌིའོ་དེ་ནི་ད་ཕྱོགས་མི་འདྲ་མི་འདྲ་ཐོག་ལ་ནི་ཅིག་གྲ་སྒྲིག་ཞུ་བྱ་ཡོད་རོགས། ཨོ་ཨ་ནི་རྗེས་ལ་ག་ལེ་ག་ལེ་བྱས་ནས་ད་ཨ་ནི་ཕུལ་ཡ་ཡིན། ད་ལྟའི་གནས་སྐབས་ཀྱི་རིང་འདི་ལ་ང་རང་ཚོ་ད་འདི་ལ་འདི་འདྲ་བཟོ་ཡ་ལ་སླེབས་ཡོད། སོང་ཙང་དེ་འདྲ་ཅིག་རེད་ཤག་དེ་ནས་ད་ཨ་ནི་ངས་དེ་ནས་འདི་ལ་ཁ་ན་ཤི་ཐོག་པོ་བཟོས་ཡིན། ཡ་ཨ་ནི་འདི་ལ་མཚམས་བཞག་གིན་ད། བཀྲ་ཤིས་བདེ་ལེགས།